དེ་པས། དེ་པས་ཟེར་གང་ལྟར། ཡ་ཨོ་ལགས་སོ་ཡ། ཡ་བློ་ཡིན་པ་ལགས་ཟེར་ཡ་དེ་ཉན་ན་ཤ་ནུ་ཤི་དུ་ལུག་གོ་མ་ཡིན་པ། ལོག་ཤ་ནུ་ཤི་ཡིན་གོ་མ་ཡིན་པ་ཐལ། ལོག་ཤ་ནུ་ཤི་ཡིན་གོ་མ་ཡིན་པ་ཐལ། ལོག་ཤ་ཡིན་གོ་མ་ཡིན་པ་ཐལ། ལོག་ཤ་ནུ་ཤི་ཡིན་གོ་མ་ཡིན་པ་ཐལ། ལོག་ཤ་ཡིན་གོ་མ་ཡིན་པ་ཐལ། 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 རྒྱུ་གཅིག་པའི་རྒྱུ་རྐྱེན་དེ་ཤ་བ་ཟེར། མདོ་དང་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 ། ཤི་བ་ཡིན་ན་དེ་ནི་ཀ་ལོག་ཤ་ཡིན་གོ་ཐལ། ཁ་ཏེ་ལ་ཐལ། དཔེ་ཆ་དཔེ་སྐྱོར་མི་འདུག་ན་ཆ་ནུ་ཤི་ཡིན་གོ་ན་ཆ་ནུ་ཤི་ཡིན་གོ་རྒྱུ་མཚན་དེ་ཟེར་ཡ་ཨོ་ལགས་སོ་ཡ། གང་ཟག་གཅིག་གི་རྒྱུ་རྐྱེན་དེ། མ་མ་མ་ཁོ་ན་མ་རྒྱ་ཁ་ཏེ་ཏ་ཁ་ཏེ་ཏ། ཡ་འདི་ལྟ་བུ་ག་སོང་ཡ་བློ་ཉིད་ལ་བཤད་དུ་རབ། མ་ཡིན་པ། ཡང་ཅི་ཚར་དོ་ཅི། ལོག་ཤ་ཡིན་ན། ལོ་དེ་ད་དེ་ལོ་དེ་ད་དེ་ལོ་དེ་ད་དེ་ལོ་དེ་ད་དེ། ཆ་རྐྱེན་གཉིས་ཀྱི་བརྩི་བ། ལོ་ཤ་དང་ལོ་ཅི། ལོ་གང་ཞིག་ལོ་གང་ཞིག་འདི་དང་འགལ་སོ་ཡིན་ན་དེ་ལོག་ཤ་ཡིན་པས་མ་ཁྱབ། འོ་ཚ། མ་ཡིན་སོ་ན། མ་ཡིན་སོ་ན། དེ་ལོག་ཤ་ཡིན་ཚུལ་དེ། ལོ་དེ་ད་དེ་ལོ་དེ་ད་དེ། དེ་ལོག་ཤ་ཡིན་ཚུལ་དེ། ལོ་དེ་ད་དེ་ལོག་ཤ་ཡིན་ཚུལ་དེ། ལོ་ཅི་པི་ད་ད་དེ་ད་དེ་ད་མ་པ་ཅི་ལ་སུ་ཅིན་སོ། མ་ཡིན་པ་ཐལ། ལོག་ཤ་ཡིན་ཚུལ་དེ། ལོ་དེ་ད་དེ་ལོག་ཤ་ཡིན་ཚུལ་དེ། དེ་ཅི་པི་ཡི་ལོ་གང་ཞིག་མ་པ་ཅི་ལ་མི་ནི་འདི་དང་འགལ་སུ་ཅིན་སོ། མ་ཡིན་པ་ཐལ། མ་ཡིན་ན་ཚ། ཚ། ཚ། ཤོ། མ་ཡིན་སོ་ན། ད་ཤོ། ལོ་དེ་ཡ། ལོ་དེ་ལོག་ཤ་ཡིན་ཚུལ་དེ་ཡ། ལོ། ཤོ་ད་ཤོ། ད་ཤོ་ལ་ད། ཡ་མུག་པ་གཅིག་ལམ་གི་ནི་ཚོ་ད་མུག་པ་ཚོ་ལ་ཤོ། ད་ཤོ། མ་ཡིན་སོ་ན་ཡ་ཇུ། ད་ཤོ། གང་ཟག་གཅིག་གི་རྒྱུ་དེ་བ་ག་ཅིག་ན་ཤ་ནུ་ཤི་དུ་སོང་བའི་སྒོ་ནས། ན་ཤ་ནུ་ཤི་དུ་ཚུལ་དུ་ཞོག་ལ་ཡིན། ཨ་ནི་ཀ་ས་རང་གི་ལོག་ཤོག་ཏུ་སོང་བའི་སྒོ་ནས། རང་གི་ལོག་ཤོག་ཏུ། ལོག་ཤོག་སོང་ཁ་ཁ་ཤ། ལོག་ཤོག་སོང་ན་ཤ་ནུ་ཤི་ཟེར། ཨོ་དེ་རེད་ད། ཅི་ཙམ་ངུ་ནི་ལ་ཉེ་གྱུར་བ་ཞེས་པ་དེ་རེད་ད། ངུ་ནི་མ་ལས་ཚང་མ་ཉེ་གི་ཙམ་ནོ་ངུ་ནི་དཔེ་ཆ་སྐྱོར་ནོ། ངུ་ནི་དེ་ནི།